འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ད་ཨི་རན་དང་ཨི་ཟི་རལ་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨི་རན་གྱི་གལ་ཆེ་བའི་གི་ཨི་ཟི་རལ་གྱི་མི་སྣ་གཅིག་བསད་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་ན་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེར་ཕྱི་ཟླ་6་པའི་གི་ཚེས་པ་5་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ད་ཨ་མི་རི་ཀ་མ་རེད་གོ། ཨི་ཟི་རལ་དང་ཨི་རན་གཉིས་ཀྱི་གནད་དོན་འབྲེལ་བའི་ཐོག་ནས་ཨི་རན་གྱིས་ཨི་ཟི་རལ་གྱི་མི་སྣ་གལ་ཆེན་གཅིག་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་ཨི་རན་གྱི་སྲིད་གཞུང་གི་གསར་ཁང་ཟེར་གི་རེད་པ། State Media ལོ་ཡ་འདིའི་གི་ནང་ལོགས་ལ་གནས་ཚུལ་བཀོད་པ་ཅིག་ཆགས་ནས། དེའི་གི་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་ཐོན་བསྡད་པ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ནི་ཙམ་པ་ད་ཨི་རན་གྱི་ཁོ་རང་ཚོ་གི་བཤད་པ་ལ་ལྟ་བ་ཡིན་ན། ད་ད་རེས་ཨི་ཟི་རལ་གྱི་ཧ་ཅང་གི་གནད་འགག་ཆེ་བའི་གི་མི་གཅིག་བསད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་བསད་ས་དེ་གི་ནང་རེད་འདུག་ཟེར་ཙམ་པ། བསད་ས་དེ་འདྲ་ཡིན་ན། ཐེལ་ཨ་བིབ་ལོ་ཡ་གྲོང་ཁྱེར་འདིའི་གི་ཉེ་འགྲམ་ལ། ཨ་ནི་ཅིག་དམིགས་བསལ་གྱི་གཞུང་ལམ་ཆེན་པོ་ཨང་གྲངས་20་ཅན་ཧའི་ཝེ་20་ལོ་ཡ་འདི་འདྲ་གི་ཐོག་ལ་བསད་ཡོད་པ། དེ་བསད་ཡོད་པའི་གི་དཔང་རྟགས་འདྲ་ཡིན་ན། ཁོ་རང་ཚོ་གི་དྲ་རྒྱ་གི་ཐོག་ལ་དམིགས་བསལ་གྱི་རླངས་འཁོར་དེ་འདྲ་མེ་མཆེད་བསྡད་པ་འདི་འདྲ་བཏང་ནས། ཨ་ནི་ཁོ་རང་ཚོ་གི་བསད་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་བསད་རྒྱུ་གི་ལག་ཆ་དེ་འདྲ་ཡིན་ན་གཙོ་བོ་དེ་ད་འབར་མདེལ་དེ་འདྲ་བསྒར་ནས། ཨ་ནི་འབར་མདེལ་དེ་འདྲ་གི་ཨ་ནི་ཅིག་རླངས་འཁོར་ལ་ད་འབར་མདེལ་གས་ནས། ཨ་ནི་འདིའི་གི་འབར་མདེལ་གས་པའི་སྐབས་སུ་ལ་ཁོ་རང་ཨ་ནི་ཅིག་རླངས་འཁོར་ནང་ལོགས་ལ་ཡོད་ཚུལ་གི། ད་དེ་རླངས་འཁོར་རྒྱུག་བསྡད་པའི་སྐབས་སུ་རེད་དང་། ཡང་ན་རླངས་འཁོར་བསྡད་ཡག་ཡོད་དེ་བསྡད་བསྡད་པའི་སྐབས་སུ་རེད་ཟེར་ཡ་དེའི་ད་ལྟ་གསལ་ཁ་མེད་པ་ཡིན་པ་ཡིན་ནའི། རླངས་འཁོར་ལ་ཨ་ནི་ཅིག་ཁོ་རང་ཚོ་གི་འབར་གས་བྱས་ནས། ཨ་ནི་ཅིག་ནང་ལོགས་ཀྱི་མི་དེ་བསད་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་ལྟ་ད་ཨི་རན་གྱིས་བཤད་སྲོལ་བྱས་པ་ཡིན་ན། ཨི་རན་གྱིས་ད་རེས་བསད་པའི་གི་ཨི་ཟི་རལ་གྱི་མི་སྣ་གལ་ཆེན་བསད་ཡོང་དུས་ཙམ་པ། ད་ཨི་ཟི་རལ་གྱི་གསང་བའི་ལས་ཁུངས་ཀྱི་ཡོད་ན་མེད་ན་དེ་གཅིག་དེ་ཡིན་ན་མོ་ཟཱ་ཌི་ལོ་ཡ་འདི་རེད་པ། ད་དེའི་གི་མཐོ་རིམ་གྱི་ཨ་ནི་ངེས་སྟོན་པ་དེ་འདྲ་ཅིག་བསད་ཡོད་ཚུལ། ད་རེས་ཀྱི་བསད་རྒྱུ་འདི་འདྲ་ཡིན་ན། ཨ་ནི་མོ་ཟཱ་ཌི་ལོ་ཡ་གསང་བའི་ལས་དོན་འདིའི་གི་མཐོ་རིམ་གྱི་ངེས་སྟོན་པ་ཅིག་བསད་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་དུས་ཙམ་པ་ད་ངེས་སྟོན་པ་དེ་ཨ་ནི་ད་ལྟ་གི་ངེས་སྟོན་པ་རེད་ག་ཡང་ན་སྔོན་མ་གི་ངེས་སྟོན་པ་དེ་རེད་ཟེར་ཡོང་དུས་ཙམ་པ། དེ་ད་རུང་གསལ་ཁ་མེད་པ། ད་ཁོ་རང་ཚོ་གི་མོ་ཟཱ་ཌི་ལོ་ཡ་འདིའི་གི་ངེས་སྟོན་པ་གསར་པ་ཅིག་ཉེ་བའི་ཆར་རང་ལ་བསྐོ་བཞག་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་མ་རེད། དེ་གཞན་པ་དེ་འདྲ་ཡིན་ན་ཌེ་བིད་བེ་ནར་ཡིན་ན་ཕལ་ཆེར་དེ་འདྲ་ཅིག་རེད་བསམ་ཞིང་། དེའི་ད་ལོ་5་ཚང་ནས་ཚར་འགྲོ་ལེ་རེད། དེ་ཡིན་ཙམ་པ་ད་དེ་རེད། ཡང་ན་དེ་གི་སྔོན་གི་ཨ་ནི་ཨི་ཟི་རལ་གི་ད་ངེས་སྟོན་པ་ཟུར་པ་དེ་འདྲ་ཅིག་རེད་ཟེར་གྱི་དེའི་ཁ་གསལ་མེད་པ་ཡིན་པ་ཡིན་ནའི། ཁོ་རང་ཚོ་གི་བཤད་རྒྱུར་ལྟ་བ་ཡིན་ན་མཐོ་རིམ་གི་ཨ་ནི་ཅིག་མོ་ཟཱ་ཌི་ལོ་ཡ་འདི་གི་ངེས་སྟོན་པ་དེ་འདྲ་ཅིག་ཡིན་ཚུལ་བཀོད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ཨི་ཟི་རལ་གི་ད་ཡོད་ཡོད་མེད་མེད་ཁོ་རང་ཚོ་གི་གསང་བའི་ལས་ཁུངས་དེ་འདྲ་ཡིན་ན་མོ་ཟཱ་ཌི་ལོ་ཡ་འདི་ཡིན་པ་བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ཡི་གི་ངེས་སྟོན་པ་འདི་འདྲ་ཅིག་མཐོ་རིམ་གི་མི་སྣ་ཅིག་བསད་ཚུལ་བཤད་ཡོང་དུས་ཙམ་པ། ཧ་ལས་པ་གི་ཚད་མཐོ་བའི་གི་མི་སྣ་བསད་པའི་གི་གནད་དོན་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ལས་རེད། ད་དེ་བསད་ཡག་གི་གཙོ་བོ་འདྲ་དེ་རྒྱུ་མཚན་འདྲ་དེ་ག་རེ་བཤད་ཡོང་དུས་ཟེར་ཙམ་པ། ཟླ་བ་གཅིག་ཙམ་གི་སྔོན་ལ་ཡིན་ན། ཨ་ནི་ད་ལྟ་བསད་འཇོག་གི་མི་དེ་གི་ཡིན་ན་ཨི་རན་གི་ཐོག་ལ་ད་དམིགས་བསལ་གི་དངོས་མིང་ལབ་དུས་ཙམ་པ་ད་གསང་བའི་གི་ལས་ཀ་ལས་ཡོང་དུས་ཨ་ནི་མི་ད་ག་ཚད་ཀྱི་རྫུན་མ་དེ་འདྲ་འཁྲབ་དགོས་ཡོད་རེད་པ། ད་དེ་འདྲ་འཁྲབ་ནས་ཨ་ནི་ཅིག་ཨི་རན་གི་གནད་དོན་དང་འབྲེལ་བའི་ཐོག་གསང་བ་ལས་ཀ་མང་པོ་བྱས་ཡོད་ཚུལ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གི་གནས་ཚུལ་བཤད་པའི་ཐོག་ནས་ཨ་ནི་ཁོ་བསད་ཚུལ། དེ་མ་ཡིན་པ་གི་ཨ་ནི་སྔོན་མ་ཡིན་ན་ད་གསང་བའི་ལས་དོན་དང་འབྲེལ་བའི་གི་ཨ་ནི་ཅིག་ཨི་རན་གི་ཐོག་ལ་ད་ཅི་ཟེར་གི་རེད་གོ། ཅིག་བར་ཆད་གཏོང་རྒྱུ། ད་དེ་འདྲ་གི་ལས་ཀ་བྱས་པའི་གི་རྒྱུ་མཚན་ཟེར་ན་མི་འདུག་གང་ལྟར་དེ་འདྲའི་གི་གནས་ཚུལ་གོང་ནས་བསད་ཚུལ་བཤད་བསྡད་པ་ཅིག་རེད་འདུག་ད་དེ་བསད་མཁན་ངོ་མ་དེ་སུ་རེད་ཟེར་དུས་ཙམ་པ། བསད་མཁན་ངོ་མ་དེ་འདྲ་ཡིན་ན་ད་ལྟ་ཨི་རན་ལ་རྒྱབ་སྐྱོར་བྱས་བསྡད་མཁན། ཨི་རན་གི་སྲིད་གཞུང་ལ་ཨ་ནི་རྒྱབ་རྩ་བྱས་བསྡད་མཁན། ཨི་རན་གི་ད་ཡོད་ཡོད་མེད་མེད་ཀྱི་དམིགས་བསལ་གྱི་ད་ཅི་ཟེར་གི་རེད་གོ། ཅིག་འཛམ་གླིང་ནང་ལ་གསང་བའི་གི་ལས་དོན་འབྲེལ་བའི་ཡིན་ན་རེད། དྲ་རྒྱ་གི་ཐོག་ནས་ཡིན་ན་རེད། འཇབ་རྒོལ་ཆེན་མོ་བྱས་བསྡད་མཁན་གྱི་དེ་འདྲའི་ཁོ་རང་ཚོ་གི་སྡེ་ཁག་ཅིག་ཡོད་ས་རེད། དེ་ལ་རྒྱལ་སྤྱི་གི་ད་འཇབ་རྒོལ་གི་དཔུང་སྡེ་ཟེར་ན་ཕལ་ཆེར་འགྲིག་གི་མིན་འགྲོ། International Hacker Group ལབ་ནས་འདི་འདྲ་ཅིག་ཡོད་ས་རེད། འདི་གི་མིང་ལ་ཡོངས་གྲགས་ཀྱི་ཐོག་ནས་ཧན་ཌ་ལ་ལབ་ནས་འདི་འདྲ་ཅིག་ལབ་འདུག་ད་དེའི་ཨ་ནི་ཅིག་ཨི་རན་གི་སྲིད་གཞུང་ལ་རྒྱབ་སྐྱོར་བྱེད་མཁན་དང་། འདི་གི་ཚབ་ཏུ་ལས་ཨ་ནི་ཅིག་འཇབ་རྒོལ་དང་། དེ་བཞིན་གྱི་གསང་བའི་ལས་ཀ་གི་ཐོག་ནས་ཨ་ནི་དམིགས་བསལ་གྱི་ངན་པ་ཞེ་པོ་ཅིག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་ཡོང་དུས། དེ་ཡིན་ཙང་མ་ད་དེའི་གི་ཨ་ནི་ད་རེས་ཀྱི་ཨི་ཟི་རལ་གྱི་ངེས་སྟོན་པ་བསད་རྒྱུ་དེ་ལག་བསྟར་བྱས་ཡོད་པ་ཟེར་གི་རེད་པ། འགན་འཁུར་ཡོད་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ ཡིན་པ་ཡིན་ན་ཨི་ཟི་རལ་གྱི་ངོས་ནས་ཡིན་ན་ད་ལྟ་ཁོ་རང་ཚོ་གི་སྲིད་གཞུང་གི་ཡོངས་གྲགས་ཐོག་ནས་ཡིན་ན་འདི་འདྲ་ཅིག་བསད་ཡོད་ཚུལ་གྱི་གནས་ཚུལ་གང་ཡང་ཅིག་ཐོན་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ཨི་ཟི་རལ་དང་ཨི་རན་གཉིས་ནི་ཆ་མཚོན་པ་ཡིན་ན་ཨ་ནི་ཅིག་གསང་བའི་ལས་ཀ་དང་འཇབ་རྒོལ་གི་འདི་འདྲ་བྱས་དུས་ད་དྲ་རྒྱ་གི་ཐོག་ནས་ཡིན་ན་རེད། དེ་མིན་གི་མི་མངོན་མེད་གི་ཐོག་ནས་ཨ་ནི་གསང་བའི་ལས་ཀ་ལས་དེ་མིན་དེ་འདྲ་ཡིན་ན་དཔེ་མི་སྲིད་ཀྱི་ཤུགས་ཆེན་པོ། འདི་འདྲ་གི་ཐོག་ལ་ཁོ་གཉིས་བར་ལ་མི་མངོན་པའི་གི་དམག་འཁྲུག་ཟེར་ཡ་ཅིག་ཡོད་རེད་བ། དེ་ཧ་ཅང་གི་ཤུགས་ཆེན་པོ་རེད། ཤུགས་ཆེན་པོ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཀྱིས་ཨི་རན་གི་ཐོག་ལ་དྲག་རྒོལ་བྱས་ནས་འདི་གི་རྗེས་ལ་ཨི་ཟི་རལ་གི་ད་ལྟ་གསང་བའི་ལས་ཁུངས་མོ་ཟཱད་ལབ་ཡ་འདི་དང་འབྲེལ་བ་ཡོད་ཚུལ་བཤད་པའི་ཐོག་ནས་ཨི་རན་གྱིས་ཨ་ནི་ཅིག་ཨི་ཟི་རལ་གྱི་ཉུལ་མ་ཡིན་ཚུལ་བཤད་ནས་མི་མང་པོ་ཞེ་པོ་ཅིག་རྦད་དེ་ཁོ་རང་ཡོངས་གྲགས་ཐོག་ནས་དམར་གསོད་བཏང་བའི་གི་དེ་འདྲ་གི་གནས་ཚུལ་མང་པོ་བྱུང་བསྡད་པ་དེ་འདྲ་རེད། ད་དེ་མ་ཡིན་པ་གི་སྔོན་མ་ནས་ཁོ་གཉིས་བར་ལ་ཡིན་ན་ཨ་ནི་ཅིག་གསང་བའི་ལས་ཁུངས་དང་འབྲེལ་བའི་ཐོག་ནས་ཡིན་ན་རེད། མི་མངོན་མེད་ཀྱི་ཐོག་ནས་ཡིན་ན་རེད། དྲ་རྒྱ་གི་ཐོག་ནས་ཡིན་ན་རེད། དེ་ནས་མི་མཐོ་རིམ་གྱི་མི་སྣ་དེ་ཚོ་ཕན་ཚུན་བསད་རེས་བྱེད་རྒྱུ་དང་། དེ་བཞིན་གྱི་ཨ་ནི་ཅིག་གནས་ཚུལ་རྐུ་མ་རྒྱབ་རྒྱུ་དེ་ཚོ་གི་ཐོག་ནས་ཡིན་ན་དཔེ་མི་སྲིད་ཀྱི་ཤུགས་ཆེན་པོ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙང་མ་ད་ད་རེས་ཨི་རན་སྲིད་གཞུང་གི་གསར་འགྱུར་སྤེལ་བའི་གི་གནས་ཚུལ་འདི་ངོ་མ་ཡིན་པ་ཡིན་ན་ད་ཨི་ཟི་རལ་ཆ་མཚོན་པ་ཡིན་ན་ཧ་ལས་པ་གི་གྱོང་ཆེན་པོ། དམིགས་བསལ་གྱི་ཁོ་རང་ཚོ་གི་གྲགས་ཆེ་བའི་གི་ད་ས་ཁང་ཟེར་རྒྱུ་ཡོད་ལེ་མ་རེད། གསང་བའི་ལས་ཁུངས་ཀྱི་ད་མི་སྣ་དེ་འདྲ་ཅིག་བསད་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ད་དཔེ་མི་སྲིད་ཀྱི་ཅི་ཟེར་གི་རེད་གོ་ཅིག་ཚབས་ཆེན་གྱི་གནད་དོན་ཅིག་རང་བཞིན་གྱི་ཆགས་ཡོང་དུས། དེ་གནས་ཚུལ་ངོ་མ་ཡིན་པ་ཡིན་ན་དེ་ནི་ཨི་ཟི་རལ་གྱིས་ད་དེ་དང་འབྲེལ་བའི་གི་དགྲ་ལན་གྱི་ཚུལ་དུ་དངོས་སུ་ད་དྲག་རྒོལ་བྱེད་རྒྱུ་ལ་ཨ་ནི་ཅིག་ཉེན་ཁ་ཆེན་པོ་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉམ་ཐག་ལ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་དེ་འདྲ་ཡོང་ས་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།